སིང་ག་ལའི་མཚོ་ངོགས་ནི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་མང་པོ་ཞིག་ཡོང་ས་ཡིན། འོན་ཀྱང་ཏོག་ནད་ཀྱི་དབང་གིས་ཡོང་འབབ་དེ་ཡོངས་སུ་ཆད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་གནོད་འཚེ་ཕོག་ཅིང་དངུལ་གཡར་ལེན་གྱི་ཐོ་མར་ཆག་པས་རྒྱལ་ཁབ་དེ་བུ་ལོན་འཇལ་མི་ཐུབ་པའི་ཚད་ལ་སླེབས་ཉེན་ཆེ་ཟེར། རྒྱལ་ཁབ་དེ་གཅིག་པུ་མ་ཡིན་པར་འཛམ་གླིང་དངུལ་ཁང་གིས་བརྗོད་པ་ལྟར་ན། ཏོག་དབྱིབས་རིམས་ནད་ཀྱིས་འཛམ་གླིང་གི་བུ་ལོན་ནི་འདས་པའི་ལོ་50འི་རིང་གི་ཆེས་མཐོ་ཤོས་སུ་བསྐྱལ་ཡོད། བུ་ལོན་ཚད་མཐོ་ཤོས་སུ་སླེབས་པའི་ཁར། ཏོག་དབྱིབས་རིམས་ནད་ཀྱིས་རྒྱལ་ཁབ་དེ་དག་ལ་ཉམས་ཉེས་ཆེན་པོ་བཟོས་ཞེས་རྒྱལ་ཚོགས་ཀྱི་ཚོང་འབྲེལ་དང་འཛུགས་སྐྲུན་ཚོགས་ཆེན་གྱི་སྤྱི་ཁྱབ་དྲུང་ཆེས་ཨ་རིའི་རླུང་འཕྲིན་ཁང་ལ་ཆེད་དུ་བརྗོད་ཡོད། You have them building up their debt and their export earnings not being enough. ཁོ་ཚོའི་བུ་ལོན་ཡར་འཕར་དུ་བཅུག་པ་དང་ཁོ་ཚོའི་ཕྱིར་ཚོང་གི་ཡོང་འབབ་ཀྱིས་བུ་ལོན་འཇལ་མི་ཐུབ་པའི་ཚད་ལ་སླེབས། གནས་སྟངས་འདི་ནི་རྒྱལ་ཁབ་མང་པོ་ཞིག་ཏུ་ཚབས་ཆེན་ཆགས་ཡོད་ཟེར། རྒྱལ་སྤྱིའི་དངུལ་ལོར་ཐེབས་རྩའི་གྲངས་ཐོ་ལྟར་ན། ཨེ་ཐི་ཡོ་པི་ཡ་དང་ཁྲུ་ནི་ཤི་ཡ། ཨར་ཇེན་ཐི་ན། ཨེལ་སཱ་ཝ་ཌོར། གྷ་ན། ཁོང་གོ་སྤྱི་མཐུན་རྒྱལ་ཁབ། ཐ་ཇི་ཁི་སི་ཐན། མོ་ཟམ་བི་ཁི་བཅས་ནི་བུ་ལོན་འཇལ་མི་ཐུབ་པའི་ཚད་ལ་སླེབས་ཉེན་ཆེ། ལེ་པ་ནན་དང་སུ་རི་ནེམ། ཝེ་ནེ་ཟུ་ཨེ་ལ། ཟམ་བི་ཡ་བཅས་ནི་བུ་ལོན་འཇལ་མི་ཐུབ་པའི་ཚད་ལ་སླེབས་ཚར་ཡོད། འཛུགས་སྐྲུན་ཡོང་བཞིན་པའི་རྒྱལ་ཁབ་དག་གིས་ནད་ཡམས་ཀྱི་སྐབས་འདིར་བུ་ལོན་མང་དུ་བླངས་པ་དང་། ཕྱི་ལོ་2022ཀྱི་ལོར་ཨ་སྒོར་དུང་ཕྱུར་350ཡི་བུ་ལོན་ནི་འཇལ་རྒྱུའི་དུས་ལ་སླེབས་རྒྱུ་ཡིན་ཞིང་། དེ་ནི་ན་ནིང་དང་བསྡུར་ན་45%ཡར་འཕར་ཡོད། བུ་ལོན་དེ་ལས་ཕྱེད་ཀ་ཙམ་ནི་རྒྱ་ནག་གིས་བཏང་འདུག། For the first time, the rate of growth of the developing countries འཛུགས་སྐྲུན་ཡོང་བཞིན་པའི་རྒྱལ་ཁབ་དག་གི་དཔལ་འབྱོར་འཕར་ཚད་ནི་ཐེངས་དང་པོར་ཡར་ཐོན་རྒྱལ་ཁབ་དག་གི་འཕེལ་ཚད་ལས་དམའ་བའི་གནས་ཚུལ་བྱུང་། རྒྱང་རིང་ལ་དམིགས་ནས་བཤད་ན། བུ་ལོན་གྱི་ཉེན་ཁ་དེ་ནི་ཧ་ཅང་ཚབས་ཆེན་གྱི་ཚད་ལ་སླེབས་འདུག་ཟེར། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་20དང་འཛུགས་སྐྲུན་ཡོང་བཞིན་པའི་རྒྱལ་ཁབ་ཁ་ཤས་ཤིག་གིས་རིམས་ནད་ཀྱི་སྐབས་འདིར་བུ་ལོན་ཚ་འདེད་བྱེད་རྒྱུ་མིན་ཟེར། It is in the right direction, but it has two problems. One, དེ་ནི་བཟང་ཕྱོགས་ཤིག་ཡིན། ཡིན་ན་ཡང་གནད་དོན་གཉིས་ཏེ། དང་པོ་ནི་བུ་ལོན་འཇལ་རྒྱུ་གནས་སྐབས་རིང་ཕར་འགྱངས་བྱས་པ་ཞིག་ཡིན་པས། རྒྱལ་ཁབ་དག་གིས་ཕྱི་ཟླ་6པ་ནས་འཇལ་འགོ་ཚུགས་དགོས། གནད་དོན་གཉིས་པ་ནི་བུ་ལོན་གཡར་འཇལ་གྱིས་འཛུགས་སྐྲུན་ཡོང་བཞིན་པའི་རྒྱལ་ཁབ་དག་གི་བུ་ལོན་སེལ་བར་ཤུགས་རྐྱེན་ནི་ཧ་ཅང་ཆུང་ཆུང་ཞིག་ཡིན་ཟེར། བཟོ་ལས་ཡར་ཐོན་རྒྱལ་ཁབ་20ས་ད་རུང་བུ་ལོན་ཆག་ཡང་གི་ལས་གཞི་ཞིག་བཏོན་ན་ཡང་རྒྱལ་ཁབ་གསུམ་གྱིས་མ་གཏོགས་བདག་སྤྲོད་བྱས་མེད། Many countries don't want to come in. རྒྱལ་ཁབ་མང་པོ་ཞིག་དེའི་ནང་ཞུགས་ཀྱི་མེད་པ་ནི། དེ་ལྟར་བྱས་ན་ཚོང་རའི་ནང་དུ་གྱོང་ཕོག་རྒྱུ་དང་། ཚོང་རའི་ནང་དུ་གྱོང་ཕོག་པ་ཡིན་ན། ཁོ་ཚོའི་དངུལ་བུན་གཡར་ལེན་གྱི་ཚད་མཐོང་ལ་གནོད་ནས་མ་དངུལ་ལ་དཀའ་ལས་འཕྲད་སྲིད་པའི་ཉེན་ཁ་ཡོད་པ་རེད་ཟེར། བུ་ལོན་གྱི་ཉམས་ཉེས་ལ་བརྟེན་ནས་སྒོར་མོ་བསྐྱི་བར་འགྲོ་གྲོན་ཇེ་ཆེར་འགྲོ་བཞིན་པ་དང་། དབུས་དངུལ་ཁང་གི་སྐྱེད་ཀ་སྤར་ནས་ཚོང་ཟོག་གི་རིན་གོང་ཡར་འཕར་རྒྱུ་སྟངས་འཛིན་བྱེད། སྤྱི་ཁྱབ་དྲུང་ཆེ་འདི་ཡིས་བུ་ལོན་གཏོང་མཁན་གྱི་རྒྱལ་ཁབ་དག་གིས་ངེས་པར་དུ་བུ་ལོན་ཆག་ཡང་གཏོང་བའི་ཐབས་ལམ་འཚོལ་དགོས་པ་དང་། དེ་ལྟར་མ་བྱས་ཚེ་འཛུགས་སྐྲུན་ཡོང་བཞིན་པའི་རྒྱལ་ཁབ་དག་ནི་ལོ་10ཁ་ཞིག་གི་ནང་བུ་ལོན་གྱི་ནང་དུ་ལྷུང་སྲིད་ཅེས་ཉེན་བརྡ་བཏང་ཡོད། ཨ་རིའི་རླུང་འཕྲིན་ཁང་གི་ལོན་ཌོན་གྱི་གསར་འགོད་པས་བཏང་བའི་གནས་ཚུལ་དེ་པད་མ་རྡོ་རྗེ་ཡིས་སྙན་སྒྲོན་ཞུས་པ་ཡིན།